ད་བོད་ཀྱི་ཡུལ་དེ་དམིགས་ཀྱིས་བཀར་ནས་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས། སངས་རྒྱས་ཀྱི་བསྟན་པ་གནས་ས་གི་ཡུལ་ཅིག་ཡིན་པ་དང་། དེའི་ནང་གི་འགྲོ་བ་དེ་ཚོ་དེ་ཆ་ཚང་བསྟན་པའི་ཞབས་འདེགས་ལ་ཡ། བསྟན་པའི་ཞབས་འདེགས་ཞུ་དུས་སྐབས་ལ་བཤད་སྒྲུབ་བྱེད་ཡ་དེ་རེད། ཐོས་བསམ་བྱེད་ཡ་དང་སྒོམ་སྒྲུབ་ཉམས་ལེན་བྱེད་ཡ། འོ་དེ་བྱེད་ཡ་གི་དོན་དག་ལ་ཡ་དམིགས་ཀྱིས་བཀར་ནས་ཆ་ཚང་གི་ནུས་པ་བཏང་ཐུབ་པ་ཅིག་ཡོང་ཡག་གི་ས་གནས་ཆགས་ཡོད་པ་ཡིན་ཙང་། ད་ལྟའི་གནས་སྐབས་ལ་ཡིན་ན་ཡང་སངས་རྒྱས་ཀྱི་བསྟན་པ་ལྟ་བུ་ལ་ཆ་མཚོན་པ་ཡིན་ན། ལྔ་བརྒྱ་ཕྲག་དྲུག་པའི་ནང་འགྲོ་གི་ཡོད་རེད། ལྔ་བརྒྱ་ཕྲག་10འི་ནང་ནས། ད་ལྔ་བརྒྱ་ཕྲག་དྲུག་པ་ཟེར་དུས་སྐབས་ལ་ད་དུང་ཡང་ལོ་2500ལྷག་ཙམ་ཅིག་ལོ་2500མ་ཟིན་ཙམ་ཅིག་ད་ལྟ་བསྟན་པའི་གནས་ཚད་མ་རྫོགས་པ་ཡོད་རེད། དེའི་རིང་ལ་ཡང་བོད་པས་ད་ང་ཚོའི་མི་ཚེ་འདིའི་ཉམས་མྱོང་ནང་ལ་ཡོད་པ་ནང་བཞིན། འདས་པའི་ལོ་60འི་རིང་ལ་འཇིག་རྟེན་ཡོངས་རྫོགས་ལ་ཡ་བོད་བརྒྱུད་ནང་བསྟན་གྱི་བསྟན་པ་ཁྱབ་སྤེལ་དེ་ང་ཚོ་བོད་མི་རིགས་ཀྱིས་དགའ་བསུ་བྱས་ཡོད་རེད། དེ་དང་མཚུངས་པ་ཅིག་གིས་ད་ཡོང་རྒྱུ་འདས་པའི་ལོ་1000ལྷག་ཅིག་རིང་ལ་ཡང་ང་ཚོ་ལས་འགན་འདི་མུ་མཐུད་ནས་སྒྲུབ་དགོས་ཡ་ཆགས་བསྡད་ཡོད་པ་ཡིན་ཙང་། ང་ཚོའི་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་དམིགས་བསལ་བ་དེ་ང་རང་ཚོས་ངོས་ཟིན་པ་ཞིག་དང་དེ་སྒྲུབ་ཐུབ་པ་བྱེད་དགོས་ཡ་ཅིག་ཡིན་དུས་སྐབས་ལ་ཡ་དེའི་སྐོར་ལ་དགོངས་པ་བཞེས་དགོས་ཡ་དེ། ང་རང་ཚོ་ལ་ཡ་དམིགས་བསལ་གྱི་ལས་འགན་ཅིག་ཡོད་བསམ་པའི་ཚོར་བ་དེ་ཡོད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ད་དེ་སྒྲུབ་པ་ལ་ཡ། ༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་གཞི་དང་མཐུན་པ་ཅིག་གི་ཐོག་ནས་འགྲོ་དགོས་ཡ་དེ་མེད་དུ་མི་རུང་བ་ཅིག་རེད། ད་དེའི་རྒྱུ་མཚན་ག་རེ་རེད། བོད་པ་ཚོས་ཆོས་དང་སྤྱི་ཚོགས། འཇིག་རྟེན་གྱི་བྱ་བ་ག་འདྲ་བྱས་པ་ཡིན་ནའི། རྒྱལ་བ་རིན་པོ་ཆེ་ལ་ལྟོས་དགོས་ཡ་དང་། རྒྱལ་བ་རིན་པོ་ཆེ་ལ་བརྟེན་དགོས་ཡ་དང་། རྒྱལ་བ་རིན་པོ་ཆེའི་དབུ་ཁྲིད་དང་ལམ་སྟོན་དེ་མེད་དུ་མི་རུང་བ་ཅིག་ཡིན་དགོས་ཡ་གི་རྒྱུ་མཚན་དེ་ང་ཚོས་གསལ་པོ་བྱས་ནས་མཁྱེན་གྱི་ཡོད་ཤག་རེད། མཁྱེན་དགོས་ཡ་རེད་པ་ཅིག་རེད། གང་ཡིན་ཟེར་ན། བོད་ཀྱི་ལྗོངས་འདི་ཐོག་མ་མི་ཡི་འགྲོ་བ་སྤེལ་བ་ནས་བཟུང་སྟེ་སངས་རྒྱས་ཀྱི་བསྟན་པ་རྒྱ་ཆེར་མ་ཕྱིན་གྱི་བར་དུ། བོད་མི་རིགས་ཀྱི་དོན་དག་ཡོངས་སུ་རྫོགས་པ་དེ་འཕགས་པ་སྤྱན་རས་གཟིགས་ཀྱིས་དམིགས་བསལ་གྱི་ཐུགས་འགན་བཞེས་ནས་བསྒྲུབས་ཡོད་པ་ཅིག་རེད། བོད་དེ་སངས་རྒྱས་ཀྱི་བསྟན་པའི་འབྱུང་ཁུངས་ཆགས་དགོས་ཡ་དེ་སྤྱན་རས་གཟིགས་ཀྱིས་བདག་ཏུ་བཟུང་བའི་གདུལ་ཞིང་ཁྱད་པར་ཅན་ཅིག་ཡིན་ཙང་། དེའི་དབང་གིས་བསྟན་པའི་བྱ་བ་ཆེན་པོ་བྱེད་མཁན་ཡང་ཆགས་དགོས་ཡ་དེ་དེ་འདྲ་ཅིག་རེད། སྤྱིར་བཏང་རྣམ་འདྲེན་བཞི་པ། ད་ལྟ་ནས་ལོ་2550 གྲངས་ཀྱི་འདས་པའི་སྔོན་ལ་ཡ། རྒྱ་གར་གྱི་ཡུལ་ལ་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པ་དངོས་སུ་མཆོག་གི་སྤྲུལ་སྐུ་མཛད་པ་ཅན་དེ་ཕེབས་པའི་སྐབས་ལ་ཡ། རྒྱ་གར་ནང་ལ་ས་ཁུལ་འདྲ་མིན་ལ་ཞབས་ཕྱི་བཅར་བ་རེད། རྒྱ་གར་ཕྱི་ལོགས་ལ་ཤྲི་ལང་ཀ་ལ་སོགས་པ་དེ་འདྲའི་ནང་ལ་སྟོན་པའི་ཞབས་ཕྱི་བཅར་བའི་བྱུང་བ་ཡོད་རེད། ད་བོད་ཀྱི་ནང་ལ་ས་ཆ་ཡོངས་རྫོགས་ལ་སྟོན་པའི་དངོས་སུ་ཞབས་བཅགས་པའི་བྱུང་བ་ཡོད་མ་རེད་དེ། ཡིན་ནའི་འདུལ་བ་ལུང་དང་རྒྱུད་སྡེ་ཁ་ཤས་ཀྱི་ནང་ལ། ཡུམ་སྒྱུ་མ་ལྷ་མཛེས་ཀྱི་སྐུ་ཕྱིས་དེ་བདེན་པ་ལ་འགོད་པའི་ཆེད་དུ། བཅོམ་ལྡན་འདས་དབྱར་ཟླ་བ་གསུམ་གྱི་རིང་ལ་33གྱི་ལྷ་གནས་ལ་བཞུགས་པའི་བྱུང་བ་ཅིག་ཡོད་རེད། 33གྱི་ལྷ་གནས་ལ་བཞུགས་རྗེས་དབྱར་ཟླ་བ་གསུམ་ཞལ་བཞེས་གནང་། དེ་ནས་དབྱར་ཟླ་བ་གསུམ་ཚར་བའི་རྗེས་ལ་ཡ། དབྱར་གནས་གྲོལ་བའི་ཉིན་མོ་དེ་ལྷ་ལས་བབས་པའམ། དབྱར་གནས་གྲོལ་ནས་བདུན་ཕྲག་གཅིག་གི་རྗེས་ལ་ལྷ་ལས་བབས་པ། ལྷ་བབས་དུས་ཆེན་ཟེར་ང་ཚོ་ནམ་རྒྱུན་ད་ཁ་སང་ཉི་མ་ཁ་ཤས་སྔོན་ལ་ལྷ་བབས་དུས་ཆེན་སྲུང་བརྩི་ཞུས་ཚར་ཟིན་པ། འཕགས་པ་གནས་བརྟན་པའི་སྡེ་པས་ལྷ་བབས་དུས་ཆེན་འདི་ཁ་སང་བོད་ཟླ་9 པའི་ཚེས་པ་15ཉིན་མོ་དེ་བརྩི་གི་རེད། གང་ཡིན་ཞེ་ན་དེ་ཉིན་མོ་དེ་དགག་དབྱེ་གི་དུས་ཚོད་དུ་འཁེལ་ཡོད་རེད་པ། དབྱར་ཟླ་བ་གསུམ་ཚང་ནས་དགག་དབྱེ་བྱས་པ་དང་ཆབས་ཅིག་ཏུ་བཅོམ་ལྡན་འདས་མི་ཡུལ་ལ་ཕེབས་པ་ཡིན། མི་ཡུལ་ལ་ཕེབས་ས་དེ་ཟངས་དཀར་ས་ཟེར་ཡ་ད་དེ་རིང་སང་ཉིན་ཡུ་པི་གི་ནང་ལ་ཡོད་པ་དེ་རེད། དེ་ལ་ལྷ་ལས་བབས་པ་དང་། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་སྲོལ་བྱས་དུས་སྐབས་ལ་ཡ། དགག་དབྱེ་གནང་ནས་སྦྱོང་རྒྱུད་ཀྱི་རིམ་པ་བདུན་ཕྲག་གཅིག་ལྷ་ཡུལ་ལ་བཞུགས་བྱས་ནས་དགག་དབྱེ་ཟིན་པའི་བདུན་ཕྲག་གཅིག་གི་རྗེས་ལ། བོད་ཟླ་9པའི་ཚེས་པ་22ཉིན་མོ་དེ་ལྷ་ལས་བབས་པའི་དུས་ཆེན་དེ་སྲུང་བརྩི་ཞུ་བ་རེད། བྱས་ཙང་ཟླ་བ་གསུམ་གྱི་རིང་ལ་སངས་རྒྱས་33ལ་དབྱར་བཞུགས་པའི་སྐབས་ལ་ཡ། མི་ཡི་ཟས་ཀྱི་བསོད་སྙོམས་གནང་ས་དེ་སྟོད་གངས་རི་ལ་ཕེབས་པ་རེད། ད་དེ་ཕལ་ཆེར་ གངས་ཅན་གྱི་ལྗོངས་ཚུར་མ་བགྲོད་པ་དེ་ཚོ་ད་འདུལ་བའི་ལུང་གི་ནང་ལས་ཡོང་ཡ་ཅིག་རེད། དེའི་གཡས་གཡོན་ནས་ཡར་བསོད་སྙོམས་ལ་ཕེབས་པའི་ལམ་སྲོལ་ཡོད་པ་ཅིག་རེད། བྱས་ཙང་བོད་ཀྱི་མཁས་པ་སྔ་མ་དེ་ཚོ་གིས་གངས་རི་གི་ཕྱོགས་བཞི་ལ་ཡ་སྟོན་པ་དངོས་སུ་བྱོན་པའི་ཞབས་རྗེས་ཡོད་རེད་ཟེར་ནས་དེ་འདྲ་གསུང་མཁན་ཡང་བྱུང་བ་རེད། གང་ལྟར་སངས་རྒྱས་ཀྱིས་བྱིན་གྱིས་བརླབས་པ་དང་ཞབས་ཀྱིས་བཅགས་པའི་གནས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་བོད་དེ་སྤྱན་རས་གཟིགས་ཀྱི་གདུལ་ཞིང་དུ་འགྱུར་སྟངས་ར་བ་ག་འདྲ་རེད་ཟེར་ན། སྟོན་པ་མངོན་པར་རྫོགས་པར་སངས་རྒྱས་ནས་རིང་པོར་མ་ལོན་པ་ལ་ཡ། རྡོ་རྗེ་གདན་ནས་རྒྱལ་པོའི་ཁབ་ལ་ཡར་ཕེབས་པ་རེད། རྒྱལ་པོའི་ཁབ་ལ་ཐོག་མར་ཕེབས་པའི་སྐབས་ལ་ཡུལ་སྨད་ཚལ་ཟེར་ཡ་དེ་ད་སྨྱུག་མང་གི་ཚལ་ཟེར་ཡ་རེད། ང་ཚོ་བོད་སྐད་ནང་ལ་ཡུལ་སྨད་ཚལ་ཟེར། སངས་རྒྱས་ནས་རིང་པོར་མ་ལོན་པ་ལ་ཡ། དེ་ནས་སངས་རྒྱས་ནས་རིང་པོར་མ་ལོན་པ་ར་བ་རེད། ད་སངས་རྒྱས་ནས་བདུན་ཕྲག་བདུན་གྱི་རིང་ལ་ཡ། རྡོ་རྗེ་གདན་ལ་བཞུགས་པ་རེད། བདུན་ཕྲག་བདུན་གྱི་རྗེས་ལ་དེ་ནས་ཝཱ་ར་ཎ་སི་ལ་ཕེབས་པ་རེད། བྱས་ཙང་ཝཱ་ར་ཎ་སི་ལ་ཕེབས་ནས་ཆོས་ཀྱི་འཁོར་ལོ་བསྐོར་བའི་དུས་ཆེན་དེ་གནས་བརྟན་སྡེ་པའི་བོད་ཟླ་དྲུག་པའི་ཚེས་པ་15་ལ་བརྩི་གི་རེད། གང་ཡིན་ཟེར་ན་བོད་ཟླ་དྲུག་པའི་ཚེས་པ་4་བར་དུ་རྡོ་རྗེ་གདན་ལ་བཞུགས། ཚེས་པ་4་ནས་15་བར་དུ་རྡོ་རྗེ་གདན་ནས་ཝཱ་ར་ཎ་སི་ལ་ཕེབས་པའི་ལམ་གྱི་དུས་ཚོད་དེ་བྱས། ཚེས་པ་15་ཉིན་མོ་ཆོས་ཀྱི་འཁོར་ལོ་དང་པོ་བསྐོར་བ། ང་ཚོའི་གཞི་ཐམས་ཅད་ཡོད་པར་སྨྲ་བའི་ལུགས་ལ་ཡ་ཚེས་པ་4་ཉིན་མོ་དེ་རང་ཆོས་འཁོར་བསྐོར་བའི་དུས་ཆེན་བརྩི་བ་རེད། བདུན་ཕྲག་བདུན་རྫོགས་ནས། ཆོས་ཀྱི་འཁོར་ལོ་བསྐོར་བའི་རྗེས་ལ་ཝཱ་ར་ཎ་སི་ལ་རྒྱུན་རིང་པོ་བཞུགས་ཡོད་མ་རེད། མ་བཞུགས་པ་བྱས་ནས་ཕར་ཕྱིར་ལོག་གནང་། རྡོ་རྗེ་གདན་ལ་ཕྱིར་ལོག་གནང་། རྡོ་རྗེ་གདན་ནས་ཡར་བྱ་རྒོད་ཕུང་པོ་རི་རང་ལ་ཕེབས་ཡོད་མ་རེད་དེ། རྒྱལ་པོའི་ཁབ་ལ་ཕེབས་ནས་རྒྱལ་པོའི་ཁབ་ཀྱི་ཉེ་འགྲམ་གྱི་ཡུལ་སྨད་ཚལ་ད་དེ་རིང་སང་ཉིན་ལྡུམ་ར་ཅིག་མཇལ་རྒྱུ་ཡོད་རེད། བྱ་ཀ་ལན་ད་ཀ་གནས་པ་ཞེས་པའི་ལྡུམ་ར་དེའི་ནང་ལ་བཞུགས་པའི་སྐབས་ལ་ཡ། ད་ཐེག་ཆེན་པའི་ལུགས་བྱས་པ་ཡིན་ན། ཉན་ཐོས་པའི་ལུགས་བྱས་པ་ཡིན་ན། དགེ་སློང་བརྒྱ་ཕྲག་ཕྱེད་དང་13་ཡས་མས་ཅིག་ད་འཁོར་ལ་ཡོད་རེད། ཐེག་ཆེན་པའི་ལུགས་ལ་བྱས་པ་ཡིན་ན་བྱང་ཆུབ་སེམས་དཔའི་ཚོགས་མང་པོ་ཅིག་གི་མཉམ་དུ་ལ་ཡོད་ཅིག་ཉེ་བའི་སྲས་ཆེན་བརྒྱད་ཀྱིས་མཚོན་པའི་བྱང་ཆུབ་སེམས་དཔའི་འཁོར་མང་པོ་ཡོད་པ་ཞིག་རེད། བྱས་ཙང་ཡུལ་སྨད་ཚལ་ལ་བཞུགས་པའི་སྐབས་ལ་ཡ། སངས་རྒྱས་ཀྱིས་འཛུམ་པ་ཅིག་མཛད་པ་རེད། བཞད་མོ་ཅིག་བཞད་པ་རེད། སངས་རྒྱས་ཀྱིས་བཞད་མོ་བཞད་པའི་སྐབས་ལ། ཀུན་དགའ་བོ་དང་མོའུ་འགལ་དང་ཤཱ་རིའི་བུ་ལ་སོགས་པ་གང་ཡང་རུང་བ་ཅིག་གིས་སངས་རྒྱས་ཀྱིས་བཞད་མོ་བཞད་པའི་རྒྱུ་མཚན་དེ་བཀའ་འདྲི་ཞུ་དགོས་རེད། ཡང་ན་བྱང་ཆུབ་སེམས་དཔའ་ཞིག་བཀའ་འདྲི་ཞུ་དགོས་རེད། བྱས་ཙང་སྟོན་པ་ཡུལ་སྨད་ཚལ་ལ་བཞུགས་པའི་སྐབས་ལ་ཡ། ཞལ་འཛུམ་པ་མཛད། ཞལ་འཛུམ་པ་མཛད་པའི་སྐབས་ལ་ཨ་ནི། བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་སེལ་གྱི་ཉེ་བའི་སྲས་ཆེན་བརྒྱད་ཀྱི་ནང་ནས་སྒྲིབ་པ་རྣམ་སེལ་ཞུ་མཁན་བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་སེལ་ཡར་བཞེངས་ནས་སྟོན་པ་ལ་ཕྱག་འཚལ་བྱས། དེ་བཞིན་གཤེགས་པ་ནི་རྒྱུ་མེད་པར་སྐྱོན་མེད་ཕྱིན་མེད་པར་འཛུམ་པར་མི་མཛད་ན། དེ་བཞིན་གཤེགས་པ་འཛུམ་པར་མཛད་པའི་རྒྱུ་མཚན་གང་ཡིན་ཟེར་ནས་ཞུ་བའི་སྐབས་ལ་ཡ། ད་ནས་བརྩིས་པའི་དུས་ཡུན་མི་རིང་བ་ལ་ཡ། ཁ་བ་ཅན་གྱི་ལྗོངས་དུ་སྤྱན་རས་གཟིགས་ཀྱི་གདུལ་ཞིང་དུ་གྱུར་པའི་སྐྱེ་འགྲོ་ཚོ་དེ་ནི་སངས་རྒྱས་ཀྱི་བསྟན་པ་ལ་བྱ་བ་བྱེད་ཀྱི་རེད་ཟེར་ནས་འདི་ལུང་བསྟན་གནང་། དེ་དང་ཆབས་ཅིག་ཏུ་སངས་རྒྱས་ཀྱི་ཞལ་ནས་འོད་ཟེར་ཁ་དོག་སྣ་ལྔ་པ་ཅིག་འཕྲོས། འོད་ཟེར་ཁ་དོག་སྣ་ལྔ་པ་འཕྲོས་པ་དེ་བདེ་བ་ཅན་གྱི་ཞིང་དུ་མགོན་པོ་འོད་དཔག་མེད་ཀྱི་ཐུགས་ཀ་ལ་ཕོག་མགོན་པོ་འོད་དཔག་མེད་ཀྱི་ཐུགས་ཀ་ལ་ཕོག་པ་དང་ཆབས་ཅིག་ཏུ་འོད་དཔག་མེད་ཀྱི་ཐུགས་ཀ་ནས་འོད་ཟེར་དུ་བྱུང་ནས་མདུན་གྱི་འོ་མའི་མཚོ་ལ་ཕོག་མདུན་གྱི་འོ་མའི་མཚོ་དེའི་ནང་ནས་པདྨ་དཀར་པོ་ཞིག་འཁྲུངས། པདྨ་དཀར་པོ་དེའི་ནང་ནས་སྤྱན་རས་གཟིགས་ཀྱི་ད་སྐྱེ་བ་སྤྲུལ་སྐུ་ཟེར་བ་རེད། སྤྱན་རས་གཟིགས་ཀྱི་སྤྲུལ་སྐུའི་ངོ་བོ་ལ་ཡ། ད་ལྟ་ང་རང་ཚོས་མཇལ་བསྡད་ཡག་གི་ཕྱག་བཞི་པ་དེ། སྤྱན་རས་གཟིགས་ཕྱག་བཞི་པ་དེ་དམིགས་བསལ་བོད་ཀྱི་དོན་དག་ལ་སྤྲུལ་པའི་སྐུའི་ངོ་བོ་ལ་བྱོན་པ་ཅིག་དང་། དེའི་ཞལ་ནས་གཟུངས་སྔགས་ཡི་གེ་དྲུག་པ་དེ་ཐོག་མ་གསུངས་པ། ད་ལྟ་ངས་ཞུས་བསྡད་ཡག་ཆེ་དེ་སྡོང་པོ་བཀོད་པའི་མདོའི་ནང་ནས་གསུངས་པ་ནང་བཞིན་བྱས་ཞུ་གི་ཡོད། བཀའ་འགྱུར་ནང་ལ་ཡང་སྡོང་པོ་བཀོད་པའི་མདོ་ཟེར་ཡ་ཐེག་པ་ཆེན་པོའི་མདོ་དེ་རྒྱ་ཆེན་པོ་ཅིག་རེད། འོ་འདུག་ཟེར་དེ་ནས་དེ་འདྲ་བའི་ཕྱག་བཞི། དེ་ནས་ཕྲེང་བ་དང་པདྨ་དང་ཐལ་མོ་སྦྱར་ཅིག་འདུག་ཟེར་བའི་ཕྱག་བཞི་ཅན་གྱི་སྤྱན་རས་གཟིགས་ཀྱི་སྐུའི་རྣམ་འཕྲུལ་དེ། མགོན་པོ་འོད་དཔག་མེད་ལ་ཕྱག་འཚལ། བྱང་ཆུབ་སེམས་དཔའི་ཚུལ་བཟུང་བ་རེད་པ། མགོན་པོ་འོད་དཔག་མེད་ལ་ཕྱག་འཚལ། དེ་ནས་འོད་མའི་ཚལ་ལ་ཕེབས་ནས་སྟོན་པ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། འོ་འདུག་སེ་བྱས་ནས་དེ་ནས་ཤཱཀྱ་ཐུབ་པས་ད་མ་འོངས་པ་ལ་ཡ་ཁྱེད་རང་གིས་ད་ལྟ་མི་ཡི་འགྲོ་བ། སངས་རྒྱས་འཇིག་རྟེན་བྱོན་པའི་སྐབས་ལ་བོད་ལ་ཡ་མིའི་འགྲོ་བ་མེད་པ་རེད། ད་ལྟ་མིའི་འགྲོ་བ་མེད་པ་བྱས། རི་དྭགས་དང་གཅན་གཟན། ལྷ་སྲིན་གདུག་པ་ཅན་དེ་འདྲས་ཀྱིས་བཟུང་བའི་ཡུལ་དེ་ལས་ནི་མ་འོངས་པ་ལ་ཁྱེད་རང་གིས་གདུལ་ཞིང་བྱས་ནས། བསྟན་པ་ཡོངས་རྫོགས་ཁྱབ་སྤེལ་བྱེད་ཡག་གི་ཡུལ་ཞིག་ཆགས་ཀྱི་རེད་ཟེར་ནས་ལུང་བསྟན་གནང་བྱས། འདུག་སེ་བཞེངས་སོང་བའི་ཚུལ་གཅིག་དེ་འདྲ་རེད། ཡང་དེ་མ་ཡིན་པའི་སྤྱན་རས་གཟིགས་ཀྱི་མདོ་སྡེ་གཞན་པའི་ནང་ནས་གསུངས་པ་ལྟ་བུར་མཚོན་པ་ཡིན་ན། མ་ཎི་བཀའ་འབུམ་ནང་དྲངས་པ་དེ་ཚོ་ནང་ལ་ཡང་། སྟོན་པ་མྱ་ངན་ལས་འདས་པ་ལ་ཉེ་བ་ན། སངས་རྒྱས་ཀྱིས་མྱ་ངན་ལས་འདས་པའི་ཐུགས་བསྐྱེད་ནས། དེ་ནས་ཀུན་དགའ་བོས་ཞུས་པ་ལ་བརྟེན་ནས་སྐུ་ཚེ་ཟླ་བ་གསུམ་དུ་བྱིན་གྱིས་བརླབས་བྱས་བཞུགས་པའི་དུས་ཚོད་ཅིག་ཡོད་རེད་བ། འོ་དེ་དུས་སངས་རྒྱས་ད་ལྟ་རྩྭ་མཆོག་གི་གྲོང་ལ་ཕར་ཞབས་སོར་མ་འཁོད་པའི་གོང་ལ། མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ལ་བཞུགས་པའི་སྐབས་ལ་ཡ་སྤྱན་རས་གཟིགས་ཉེ་བའི་ཟིན་བྱེད་ཀྱི་ནང་གི་སྤྱན་རས་གཟིགས་བཅར་ནས། ཨ་ནི་སངས་རྒྱས་མྱ་ངན་ལས་མི་འདའ་བ་རྒྱུན་དུ་བཞུགས་པར་གསོལ་བ་བཏབ་པ་རེད། གསོལ་བ་བཏབ་པ་རེད་གསུངས་ཡོད་རེད། དེ་གསོལ་བ་བཏབ་པའི་སྐབས་ལ་ཡ། སངས་རྒྱས་ཀྱིས་སྐུ་ཚེ་འདིའི་སྔོན་གྱི་གདུལ་བྱ་རྫོགས་པ་ཡིན། སྐུ་ཚེ་འདིའི་སྔོན་གྱི་གདུལ་བྱ་རྫོགས་པ་ཡིན་ཙང་ད། མྱ་ངན་ལས་མ་འདའ་བར་བཞུགས་དགོས་ཡ་ཡོད་མ་རེད་ཟེར་ནས་གསུངས་པའི་སྐབས་ལ། སྐུ་ཚེ་འདིའི་སྔོན་གྱི་གདུལ་བྱའི་ནང་ལ་བོད་གངས་ཅན་དུ་འབྱུང་བར་འགྱུར་བའི་ཨ་ནི་སྐྱེ་འགྲོ་དེ་བྱས་ཏེ། ད་ལྟའི་གནས་སྐབས་ལ་བོད་གངས་ཅན་གྱི་ལྗོངས་སུ་ད་བོད་ཟེར་ཡ་གི་ཚིག་དེ་ཡོད་མ་རེད། ཁ་བ་ཅན་གྱི་ལྗོངས་ཡང་མིན་ན་གངས་ཅན་གྱི་ལྗོངས་ཟེར། བོད་ཞེས་པའི་ཚིག་དེ་ཕལ་ཆེར་ད་བོད་པ་རང་གི་རྗེས་མ་བཟོས་པ་ཅིག་ཡིན་འགྲོ། ཡང་ལེགས་སྦྱར་གྱི་སྐད་ནས་ཆགས་པ་ཅིག་ཡིན་འགྲོ། ད་དེ་རིང་སང་ཉིན་མཁས་པ་ཚོས་དེ་ཐག་བཅད་ཐུབ་ཀྱི་ཡོད་མ་རེད། ལེགས་སྦྱར་གྱི་སྐད་ལ་བོད་ཟེར་བ་རེད། འབྲི་སྟངས་དེ་བོད་ནང་བཞིན་རེད་ཟེར། ཨ་ནི་བོད་ལ་ཡང་བ་ན་རོ་བོ་ད་བོད་ཟེར་འདི་ལབ་དགོས་པ་རེད། བྱས་ཙང་མཁས་པ་ཁ་ཤས་ཀྱིས་གསུངས་པ་བྱས་ན། བོད་ཞེས་པ་དེ་བོད་པ་རང་གིས་བཏགས་པའི་མིང་རེད། དེ་ལེགས་སྦྱར་ལ་ལབ་པའི་སྐབས་ལ་ཡང་སྒྲ་ཟུར་ཆག་ནས་བོད་ཆགས་ཕྱིན་པ་རེད་ཟེར་མཁན་གཅིག་དང་། བོད་དེ་ཐོག་མ་བྱུང་བ་རེད། ཨ་ནི་དེ་བོད་པའི་སྒྲ་དག་པོ་ལབ་མ་ཤེས་པ་བྱས་ནས་བོད་བཟོས་བཞག་པ་རེད། ད་དེ་གང་ཡིན་པ་དེ་ཁྱད་པར་ཟེར་མཁན་མི་འདུག་གང་ལྟར་བོད་དང་བོད་འདྲ་པོ་འདྲ་པོ་རེད། བོད་ཀྱི་མཐའ་ལ་ཡ་བྷོ་ཊ་ཨན། བྷོ་ཊ་ཨན་ཟེར་ཡ་དེ་ལེགས་སྦྱར་གྱི་སྐད་ལ་ཡ་བོད་ཀྱི་མཐའ་བྷོ་ཊ་ཨན་ཟེར་ཡ་དེ་རེད་བ། དེ་ནས་བྷོ་ཊ་ཨན་ཟེར་ཡ་གི་ཚིག་དེ་ཆགས་པ་རེད། གང་ལྟར་ཁ་བ་ཅན་སྐྱེ་འགྲོ་ལྷག་ཡོད་རེད་ཟེར་ག་ལ། རྣམ་འདྲེན་ཤཱཀྱ་ཐུབ་པས་ད་ཕྲན་བུའི་ག་རེ་ཟེར་དགོས་རེད། ཞེ་ས་མ་ཞུས་ནས་ཞལ་ཞུ་དང་སྦྲགས་ནས་དེ་ཁྱེད་རང་ག་ལ་རེད། ང་དེ་ཇུས་གཏོགས་ཡོད་མ་རེད། ཁ་བ་ཅན་གྱི་སྐྱེ་འགྲོ་དེ་བྱས་ཏེ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་བཀོད་ཡ་དེ་བྱས་གང་ལ་ཁྱེད་རང་རང་གི་ལས་འགན་རེད་ཟེར་ནས་འདུག་གསུངས་པ། ད་དེ་ནང་བཞིན་བཀའ་གདམས་གླེགས་བམ། བཀའ་གདམས་ཕ་ཇོ་བུ་ཇོ་ཚང་མའི་ནང་ལ་ཡ། སྤྱན་རས་གཟིགས་ཀྱིས་དམིགས་ཀྱིས་བཀར་ནས་བོད་གངས་ཅན་གྱི་ལྗོངས་གདུལ་ཞིང་དུ་བཟུང་བའི་ཚུལ་དེ་ཞིབ་ཚགས་པོ་བྱས་ནས་གསུངས་ཡོད་རེད། དེ་འདྲ་ཡིན་ཙང་བོད་ཀྱི་སྐྱེ་འགྲོ་དང་འཕགས་པ་སྤྱན་རས་གཟིགས་ཀྱི་གཉིས་བར་ལ་ཡ་ལས་དང་སྨོན་ལམ་དང་ཐོབ་བྱེད་ཀྱི་འབྲེལ་བ་རླབས་པོ་ཆེ་ཡོད་པ་ཡིན་ཙང་། བོད་ལ་མི་ཡི་འགྲོ་བ་དར་བ་ནས་བཟུང་སྟེ་ད་ལྟའི་བར་དུ། ད་བྱུང་རབས་ཀྱི་ལོ་རིམ་ག་ཚོད་ཕྱིན་ཡོད་པ་ཡིན་ན་ཡང་། སྤྱན་རས་གཟིགས་རང་གི་ཐུན་མོང་མ་ཡིན་པའི་གདུལ་ཞིང་གི་ངོ་བོ་ལ་བྱས་ནས་བསྡད་པ་ཞིག་རེད། དེ་འདྲ་སོང་བ་ཡིན་ཙང་ང་རང་ཚོས་ད་འདི་ཕྱིའི་ལས་ཚོགས་ག་འདྲ་ཕྱིན་པ་ཡིན་ནའི་འདྲ་འདུག་ཆོས་དང་ཆབ་སྲིད་སྤྱི་ཚོགས་ཀྱི་ལས་དོན་ག་འདྲ་ཕྱིན་པ་ཡིན་འདྲ་འདུག་སྤྱན་རས་གཟིགས་ཀྱི་དབུ་ཁྲིད་དང་སྤྱན་རས་གཟིགས་ཀྱི་ལམ་སྟོན་འོག་ནས་འགྲོ་དགོས་ཡ་དེ་ང་རང་ཚོའི་ལས་འགན་ཡིན་པ་དང་། དེ་འགྲོ་ཐུབ་པ་ཡིན་ན་ཨ་ནི་ག་རེ་ཞུ་དགོས་རེད། ནོར་འཁྲུལ་མེད་པ་དང་། སྤྱིར་སེམས་ཅན་ཐམས་ཅད་ལྷག་པར་གངས་ཅན་གྱི་སྐྱེ་འགྲོ་དེ་ཚོ་དེ་དོན་དང་ལྡན་པ་ཅིག་མ་གཏོགས་ལེགས་པའི་ཆ་ཅིག་མ་གཏོགས་དེ་ལ་ཡང་གལ་ཉེས་པའི་ཆ་ཡོང་ཡ་མེད་པ་དེ་ཐག་བཅད་ཆོག་ཡ་ཅིག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་སྤྱན་རས་གཟིགས་ཀྱིས་ཐོག་མ་གཉའ་ཁྲི་བཙན་པོ་ནས་ཐོག་མ་མིའི་འགྲོ་བ་སྤེལ་བའི་སྐབས་ལ་སྤྲེའུ་བྱང་ཆུབ་སེམས་དཔའ་ཟེར་ཡ་དེ་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་ལ་བརྩི་གི་ཡོད་རེད། མ་གྲགས་སེང་མོ་དེ་ལྷ་མོ་རལ་གཅིག་པའི་རྣམ་འཕྲུལ་ལ་འདོད་མཁན་དང་། སྒྲོལ་མའི་རྣམ་འཕྲུལ་ལ་འདོད་མཁན་དང་གསུང་ཚུལ་མི་འདྲ་བ་ཅི་རིགས་རེད། དེ་ནས་བྱས་ནས་དེ་ཐོག་མ་བོད་ལ་མིའི་འགྲོ་བ་བྱུང་། དེ་ནས་བྱས་ནས་ཆོས་རྒྱལ་རིམ་བྱོན་གྱིས་བསྐྱངས། དེ་ནས་སངས་རྒྱས་ཀྱི་བསྟན་པའི་སྲོལ་བཏོད། དེ་ནས་དར་ཞིང་རྒྱས་པ་བྱས་ནས་ལྷག་པར་དུ་ཕྱི་ལོ་བརྒྱ་ཕྲག་བརྒྱད་པའི་ནང་ནས་མཁན་སློབ་ཆོས་གསུམ་ཞལ་འཛོམས་ནས་བོད་དེ་བསྟན་པའི་འབྱུང་ཁུངས་ཆེན་པོ་ཅིག་ལ་གྱུར་གནང་ཡ་དེ་ཚང་མ་ལ་ཆོས་རྒྱལ་རིམ་བྱོན་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་ཤ་སྟག་བྱས། དེ་ནས་རིམ་གྱིས་ཆོས་རྒྱལ་གྱི་གོ་སྐབས་རྫོགས་ནས། དེ་ནས་བླ་མའི་ཆབ་སྲིད་སྐྱོང་བའི་དུས་སུ་བྱས་ནས་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱིས་ཐོག་མར་ཆོས་ཀྱི་བསྐྱངས། དེ་ནས་རྒྱལ་མཆོག་ལྔ་པ་ཆེན་པོ་ནས་བཟུང་སྟེ་རྒྱལ་མཆོག་སྐུ་ཕྲེང་14པའི་བར་དུ་བོད་ཀྱི་ཆབ་སྲིད་ཀྱི་ལུགས་གཉིས་ཐམས་ཅད་དེ་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱིས་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་ངོ་བོ་ལ་ཡ་ གོང་ས་སྐྱབས་མགོན་ཆེན་པོ་སྐུ་ཕྲེང་14པ་ཆེན་པོ་མཆོག་གི་ཞལ་ནས་དངོས་སུ་པའི་སྤྱན་རས་གཟིགས་ཀྱི་སྐུ་མེད་ན་སྐུ་ཚབ་ཏུ་གསུང་མེད་ན་གསུང་ཚབ་ཡིན་ཟེར་ཏེ་ཞལ་བཞེས་གནང་གི་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ང་རང་ཚོས་གོང་ས་སྐྱབས་མགོན་ཆེན་པོའི་བཀའ་དགོངས་གཞིར་བཟུང་སྒྲུབ་ཡ་དང་ཁོང་གི་ཐུགས་བཞེད་འགྲུབ་པའི་བྱ་བ་བྱེད་ཡ་དེ་བོད་པ་ཡིན་པའི་ཆ་ནས་མི་རིགས་ཀྱི་ལས་འགན་ཅིག་རེད། ཨ་ནི་ལྷག་པར་དུ་སྐུ་ཕྲེང་14པ་ལྟ་བུ་ལ་མཚོན་པ་ཡིན་ན་བོད་ལ་ཡ་བོད་ཆགས་འཇིག་གི་གནས་སྐབས་ཧ་ཅང་གི་ཛ་དྲག་པོ་བྱུང་བའི་སྐབས་ལ་བླ་ན་མེད་པའི་དབུ་ཁྲིད་ཀྱིས་དེ་ལམ་སྟོན་གནང་བྱས་འདུག་སེ་བྱས་པ་ཡིན་ཙང་ང་རང་ཚོའི་བཀའ་དྲིན་གྱི་ཕུང་པོ་བསམ་གྱིས་མི་ཁྱབ་པ། སྤྱིར་སངས་རྒྱས་ཐམས་ཅད་ལས་ལྷག་པའི་བཀའ་དྲིན། སྒོས་ཤཱཀྱ་ཐུབ་པ་ལས་ལྷག་པའི་བཀའ་དྲིན། ཡང་སྒོས་རྒྱལ་བ་སྐུ་ཕྲེང་ན་རིམ་ལས་ལྷག་པའི་བཀའ་དྲིན་ང་ཚོ་བསམ་ཤེས་པ་ཡིན་ན་ད་མང་པོ་ཅིག་གིས་བསམ་དགོས་ཡ་ཅིག་དང་བསམ་ཆོག་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་རྒྱལ་བ་རིན་པོ་ཆེ་ཅི་གསུང་བཀའ་སྒྲུབ་ཞུ་ཡ་དང་། རྒྱལ་བ་རིན་པོ་ཆེ་ཅི་གསུང་བཀའ་སྒྲུབ་ཞུས་ནས་ནོར་འཁྲུལ་འགྲོ་ཡ་ཅིག་ཡོང་ཡ་གི་དོགས་པ་བྱེད་དགོས་གལ་ཡོད་མ་རེད། གོང་ས་མཆོག་གི་དགོངས་གཞི་དང་དགོངས་པ་དེ་ང་ཚོས་ཡག་པོ་ཅིག་རྟོགས་མ་ཐུབ་པ་བྱས་ནས་ནོར་འཁྲུལ་འགྲོ་སྲིད་པ་རེད། ཡག་པོ་རྟོགས་ནས་དེ་ནང་བཞིན་གྱི་ལག་ལེན་བསྟར་བ་ཡིན་ན་ཨ་ནི་དེ་དགོངས་ཡ་གལ་ཡོང་ཡ་ཡོད་མ་རེད་བསམ་དྲན་གྱི་འདུག།